ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལགས། ད་ཁ་སང་གོང་ལ་གངས་རིན་པོ་ཆེ་དང་འབྲེལ་བ། དེ་ནས་གངས་རིན་པོ་ཆེ་དེ་ཕྱི་རོལ་པའི་གི་ལྷ་དབང་ཕྱུག་གི་ད་བཞུགས་གནས་ཟེར་ན་འདྲ་ཞིང་ཁམས་ཡིན་པ། ད་འདི་སྐོར་དེ་ཡིག་ཆ་རྙིང་པ་གཞིར་བཟུང་གི་ཐོག་ནས་དེ་གང་ཐུབ་ཐུབ་ཅིག་མར་ངོ་སྤྲོད་ཞུས་ཡོད་རེད། དེ་མ་གཏོགས་ད་དེ་ནས་ངས་ཞིབ་འཇུག་གི་ལམ་འདྲ་བོ་ཅིག་དང་དེ་ནས་ཞིབ་ཆ་ཅན་ཅིག་རྩ་བ་ནས་ལབ་ཐུབ་ཀྱི་ཡོད་མ་རེད། ཁོ་ཤེས་བྱ་ཟེར་ཡ་དེ་ལ་མཐའ་ཡོད་མ་རེད། ད་ངེད་ཀྱི་རྣམ་དཔྱོད་དང་ནུས་པ་འདི་ལ་དཔེ་ཚད་བཀག་ཆེན་པོ་ཞེ་པོ་ཅིག་ཐེབས་སོང་རེད། ང་དེ་འདྲའི་སློབ་སྦྱོང་རྒྱ་ཆེན་པོ་ཐོས་པ་རྒྱ་ཆེན་པོ་དེ་འདྲ་བྱེད་མྱོང་མཁན་ཅིག་རྩ་བ་ནས་མ་རེད། ད་དེ་ཡང་ནས་ཡང་དུ་གསལ་བཤད་མ་ཞུས་ན། འདི་ནས་ངོ་སྤྲོད་བྱེད་ཡོང་དུས་ཡང་ཅིག་ཁ་ཤས་མཁས་དབང་འདྲ་བོ་ལབ་སོང་དུས་ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་རེད་བ། འོ་ང་དེ་འདྲའི་ག་གལ་ཆེ་མ་རེད་ཅེས་དཔེ་ཀློག་ཤེས་ཐུབ་ཙམ་དེ་འདྲ་ཅིག་རེད། འོ་དེ་ཡང་གསལ་བཤད་འདྲ་བོ་མ་ཞུས་ན་དེ་ནི་ཁོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་འོ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་ཟེར་དེ་དགོངས་པ་འཁྲུངས་སྲིད་ཀྱི་རེད་བ། འོ་དོ་ངོ་ཐོག་དེ་འདྲའི་རྩ་བ་ནས་མ་རེད། ད་དེ་ནི་གོང་དུ་ཞུས་པ་ནང་བཞིན་རང་དང་རང་འདྲ་བ་འོ་དེ་འདྲས་ལ་ཕན་ཐོགས་པའི་རེ་བ་གི་ཐོག་ནས་ཞུས་རེད་མ་གཏོགས། ད་འདི་ནི་མཁས་པ་དགྱེས་པའི་གི་ལེགས་བཤད་ཀྱི་མཆོད་པ་འདྲ་བོ་དེ་རྩ་བ་ནས་ཡོད་མ་རེད། དེ་ནི་གཞུང་ལུགས་མང་པོ་གཟིགས་ལྡན་གྱི་ངོས་ནས་བྱས་ན་འདི་ཞིབ་པའི་བསླབ་སྟོན་འོ་ཙམ་གྱིས་མ་གཏོགས་དེ་རྩ་བ་ནས་ཡོད་མ་རེད། ད་དེ་འདྲའི་ཐག་ཆོད་ཡ་དང་འོ་དང་གཏིང་ཟབ་པོ་དེ་འདྲ་ག་གེ་ཡོད་མ་རེད། ད་ཡིན་ན་ཁོ་ཅིག་སོ་སོའི་དཔེ་ཀློག་བྱས་བཞག་པ་དང་འབྲེལ་ནས། འདི་ནི་སྐབས་སུ་བབ་པ་གངས་རིན་པོ་ཆེ་གི་བྱུང་བ་འདྲ་བོ་དེ་འདྲའི་ད་གང་ཤེས་ཤེས་འདྲ་བོ་ཞིག་ཞུས་པ་དེ་འདྲ་ཅིག་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་དེ་ནི་མུ་སྟེགས་ཕྱི་རོལ་པ་གིས་གངས་རིན་པོ་ཆེ་འདི་ད་གྲུབ་པའི་གནས་མཆོག་ཏུ་འཛིན་པའི་གི་ཚུལ་འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། འོ་དེ་ནི་ད་འདི་མུ་སྟེགས་ཕྱི་རོལ་པ་ཟེར་ཡ་དེ་རྒྱ་གར་གྱི་དེ་རེད་བ། ཆོས་ལུགས་ཅིག་རེད། དེ་ཡིན་དུས་རང་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ད་འཇིག་རྟེན་དུ་མར་སྐུ་འཁྲུངས་པའི་ཟེར་བ་རེད་བ། འཇིག་རྟེན་དུ་བྱོན་པའི་དུས་ཚོད་ད་རྒྱ་གར་ལ་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་རེད་འདུག་བ། ཡ་མཚན་གྱི་ལྟ་བ་90ཟེར་ཡ་ཅིག་ཡོང་གི་འདུག་བ། སྐབས་དེ་དུས་འོ་དེ་རེད། ཡ་མཚན་ཅན་གྱི་ལྟ་བ་90ཟེར་ཡ་འདྲ་བོ་ལྟ་བ་འདྲ་མི་འདྲ་ཡོད་བསྡད་པ་ཅིག་རེད། དེ་ནས་ད་དུས་ཕྱིས་སུ་ད་ལྟ་བ་འདྲ་མི་འདྲ་དེ་ཤུགས་ཆེ་རུ་ཕྱིན་ནས་ནམ་རྒྱུན་ང་ཚོ་ལྟ་ལོག་360ཟེར་ཡ་འདྲ་བོ་དེ་དཔེ་དུས་ཚོད་ཕྱིས་སུ་གི་སྐད་ཆ་རེད་འདུག་དེ་དུས་ཚོད་དུས་ཚོད་ཀྱི་ཐ་སྙད་འདྲ་གི་མི་འདུག་དེ་དུས་ཡ་མཚན་ཅན་གྱི་ལྟ་བ་90ནས་ཅིག་ཡོང་གི་ཡོད་ས་རེད། ད་དེའི་སྐབས་དེ་ན་གཙོ་བོར་གྱུར་པ་དེ་དེའི་ཆོས་ལུགས་འདྲ་བོ་དེ་བྲམ་ཟེའི་ཆོས་ལུགས་དང་དགེ་སྦྱོང་ཆོས་ལུགས་གཉིས་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་བྲམ་ཟེ་དེ་གཙང་མའི་རིགས་འདྲ་བོ་དང་རྒྱ་གར་ལ་ང་ཚོ་འཕགས་པའི་ཡུལ་ཟེར་ལབ་ཡོང་དུས་འཕགས་པ་ཟེར་ཡ་དེ་སྔོན་མ་ཨ་ན་ཡ་ཟེར་ཡ་གི་མི་རིགས་ཅིག་ད་དེ་ནས་ད་ལྟ་བྱས་ན་རྒྱ་གར་གྱི་ནུབ་བྱང་གི་ཕྱོགས་འོ་ད་དེ་འདྲས་ཅིག་ལ་ཚུར་ཏ་སིག་དང་ཏ་སིག་གི་ཕར་ནུབ་འདྲ་བོ་དང་ད་དེ་འདྲས་ལ་འབྲེལ་བ་ཡོང་གི་འདུག་ད་དེ་འདྲས་ཅིག་མི་རིགས་ཅིག་ཡར་རྒྱ་གར་ལ་ཡོང་ནས་དེ་ནས་རྒྱ་གར་ལ་དབང་སྒྱུར་འདྲ་བོ་བྱས་ནས་ཁོ་མཐོ་རིམ་འདྲ་བོ་ཆགས་ནས་འོ་ད་དེ་འདྲས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བྲམ་ཟེ་ཁོ་ཚོ་མཐོན་པོ་ཡིན་ཟེར་དེ་འདྲས་དང་འབྲེལ་ནས་དེ་ནས་ས་གནས་ཀྱི་མི་རིགས་དེ་ཚོ་ལ་ཕར་དམའ་རིམ་འདྲ་བོ་ཆགས་ནས་འོ་ད་དེ་འདྲས་ཀྱི་འཕེལ་རིམ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ང་ཚོ་དེ་ཡིན་དུས་ཨ་ན་ཡ་གི་མི་རིགས་ཀྱི་གནས་གཞི་ཡིན་དུས་དེ་ཨ་ན་ཡ་དེ་བོད་སྐད་ལ་བསྒྱུར་དུས་འཕགས་པ་འདྲ་བོ་ཆགས་འགྲོ་ས་རེད། དེ་ཡིན་དུས་ང་ཚོའི་བོད་ཀྱི་ལ་ཨོ་རྒྱ་གར་འཕགས་པའི་ཡུལ་ཟེར་དེ་འདྲས་ཅིག་གོ་ཡོང་དུས་ད་ང་ཚོ་ནང་ཆོས་ཀྱི་ཁ་ཕྱོགས་ནས་བཤད་དུས་ད་དངོས་གནས་སྟོན་པ་ཡང་དག་པའི་རྫོགས་པའི་སངས་རྒྱས་སྐུ་འཁྲུངས་ས་མཁས་གྲུབ་མང་པོ་བཞུགས་ས་ཆེད་དུ་འཕགས་པའི་ཡུལ་རེད་བསམ་པའི་དེ་འདྲས་ཀྱི་ངོས་འཛིན་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། དོན་དངོས་ཐོག་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་བལྟས་ན་ཨོ་དེ་ཨ་ན་ཡ་ཟེར་ཡ་མི་རིགས་དེ་གི་དབང་སྒྱུར་བྱེད། དེ་ནི་མི་རིགས་དེ་དབང་སྒྱུར་བྱས་ནས་ས་གནས་ཀྱི་མི་རིགས་དེ་དཔེ་མར་དམའ་རིམ་འདྲ་བོ་ཅིག་ཆགས་སོང་རེད་འདུག་དཔེ་ཆ་བཞག་ན་ཡུ་རོབ་ཀྱི་མི་རིགས་དེ་ཚོ་ཕར་ད་ལྟ་ཨ་མི་རི་ཀའི་གི་ས་ཆ་དེ་ན་སླེབས་ཡོང་དུས་དེ་ནི་ད་གཉུག་མར་གནས་ཟེར་ན་རེད། གནའ་བོ་གི་མི་དེ་ནི་ཨིན་ཌི་ཨན་ཟེར་ཡ་གི་མི་རིགས་ཅིག་ཡོད་རེད་བ། རྒྱ་གར་དམར་པོ་ཟེར་ཡ་ཅིག་ཁོ་རྦད་དེ་དམའ་རིམ་འདྲ་བོ་ཅིག་དཔེ་ཆགས་ནས་ད་ལྟ་ཡིན་ན་ཁོ་ཕར་ཁུག་ཁུག་འདྲ་བོ་བསྡད་དེ་ཟེར་དོ། ཨོ་དེ་ནང་བཞིན་ཅིག་ཆགས་སོང་བ་རེད་འདུག་ཨོ་དེ་ལོ་རྒྱུས་ཀྱི་ཡོང་སྟངས་དེ་འདྲས་ཅིག་བཤད་ཀྱི་འདུག་དེ་ཡིན་དུས་ད་ལྟ་རྒྱ་གར་གྱི་རིག་གཞིས་ཀྱི་གཏམ་རྒྱུད་དེ་ཚོ་རིག་གཞིས་རྙིང་པ་རྙིང་པ་གི་ནང་ལོགས་ལ་ཡར་ཕྱིན་པ་ཡིན་ན་རི་ཆུ་ཨོ་ད་དེ་ཚོ་མིང་ཚང་མ་དེ་ནི་མར་ནུབ་ཕྱོགས་ཟེར་བ་རོ། གྷི་རི་སི། ཨོ་གྷི་རི་སི་དང་དེ་འདྲས་དང་འབྲེལ་བའི་གི་རི་ཆུ་དེ་འདྲས་མ་གཏོགས་རྒྱ་གར་གྱི་རི་ཆུ་རྩ་བ་ནས་ཡོང་གི་ཡོད་མ་རེད། ཨོ་དེ་ཡོང་གི་འདུག་ད་དེ་ནས་ཕྱིས་སུ་རྒྱ་གར་སླེབས་ནས་དེ་ནས་ཁོང་ཚོ་རིག་གཞུང་ནང་ལོགས་རྒྱ་གར་གྱི་རི་དང་ཆུ་དང་ཡང་དེ་ཚོ་ཡར་ཁ་གསབ་འདྲ་བོ་བརྒྱབ་ཟེར་བ་རེད། དེ་ས་གནས་དང་འབྲེལ་ནས་དེང་དུས་འདྲ་པོ་བྱས་ན་ཡུལ་དུས་བསྟུན་ནས་འོ་དེ་འདྲས་ཀྱི་འཕེལ་རྒྱས་ཕྱིན་སོང་པ་ཅིག་ད་དེ་དུས་ཞིབ་འཇུག་བྱེད་དུས་དཔེ་ཁ་གསལ་པོ་དེ་འདྲས་འགྲེལ་བཤད་བརྒྱབ་ཡོང་གི་འདུག་རེད་བསམ་བསམ་འདྲ་ཞིག་འོ་དེ་འདྲས་ཅིག་ཆགས་ཏེ་ཡོད་རེད་ཟེར། ད་རྒྱབ་ལྗོངས་འདྲ་པོ་དེ་འདྲས་ཅིག་བྱས། ད་དེ་གཅེར་བུ་པ་ཟེར་ཡས་དེ་རྒྱ་གར་གྱི་ཆོས་ལུགས་ནང་ལོགས་ད་ཆ་སྟོན་པ་མ་བྱུང་བའི་གོང་ནས་ཡོད་བསྡད་པ་དེ་འདྲས་རེད་ཤག་བྲམ་ཟེའི་ཆོས་ལུགས་དང་། དེ་ནས་དགེ་སྦྱོང་གི་ཆོས་ལུགས་ཟེར་གཉིས། འོ་དེ་གི་ཡ་གྱལ་གཅིག་རེད། ད་དེ་བྲམ་ཟེའི་ཆོས་ལུགས་དེ་ད་དེ་ད་ལྟ་བཤད་མ་ཐག་པའི་གི་དེ་ནས་ཨ་རི་ཡ་ན་ཟེར་བ་འདྲ་ཨ་རི་ཡན་ཟེར་བ་ན་དེ་མི་རིགས་དེ་གི་རིག་གཞུང་དང་འབྲེལ་སོང་པ་ཅིག་རེད་འདུག་དེ་ཁོ་ཚོ་གི་དེ་ལ་ཡ་གནས་སྐབས་བཞི་ཟེར་བ་རེད་ས། ཨ་ཤར་མ་ཟེར་ན་ངལ་གསོ་གི་གོ་རིམ་ཅིག་བཞི་ཡོད་རེད་ས། ད་དང་པོ་དེ་གཞོན་ནུའི་དུས་ནས་དེ་ནས་ཁྱིམ་ལས་བྱུང་རིག་གནས་སྦྱངས་སློབ་སྦྱོང་བྱས། འོ་ད་དེ་འདྲ་བྱས་ནས་རབ་ཏུ་བྱུང་བསྡད་པ་དེ་ནི་ཚངས་སྤྱོད་ཀྱི་གནས་སྐབས་ཟེར་ཡ་གཅིག་ད་དེ་ནས་དར་ལ་བབས་ཡོང་དུས་དེ་ནི་ཁྱིམ་སོང་དེ་ནི་རིག་གནས་ཀྱི་ལས་ཀ་ཚོང་གི་ལས་ཀ་ཞིང་ལས་ལས་ཀ་དེ་ཚོ་གཉེར་བསྡད་པ་དེ་ལ་ཁྱིམ་པའི་གནས་སྐབས་ཟེར་ཡ་གཅིག་དེ་ནས་ཡར་ལོ་ཡར་རྒས་ཡོང་དུས་དེ་ནི་ད་ཁྱིམ་དེ་བུ་རྒྱུད་ལ་སྤྲད་ནས་དེ་ནས་རྒན་འཁོགས་དེ་གཉིས་ཚོ་ནགས་ཁྲོད་ལ་ཡར་བསྡད་ནས་དེ་ནས་ཆོས་ཀྱི་ཉམས་ལེན་བྱེད་ཡ། འོ་དེ་ནགས་སུ་གནས་པའི་གནས་སྐབས་ཟེར་ཡ་གཅིག་ད་དེ་ནས་ཡར་རྦད་དེ་ཡར་དེ་ལས་ཡང་རྒས་སུ་ཕྱིན་དུས་དེ་ལུས་ངག་གི་ཆོས་སྤྱོད་དེ་ཚོ་ཕར་ཉུང་རུ་བཏང་། དེ་ནས་དབེན་པ་ལ་ཏིང་ངེ་འཛིན་ཁོ་རང་གི་དུས་འདའ་བར་བྱེད་པ་ཞིག་འོ་ད་དེ་འདྲས་ཀྱི་ཅིག་གནས་སྐབས་ཅིག་ཡོད་རེད། ད་དེ་ལ་ཡང་དེ་ནས་ཡང་འདི་ཟེར་ན་འདྲ་ཡོང་གི་ཟེར་རྣལ་འབྱོར་གྱི་གནས་སྐབས་ཟེར། འོ་ད་དེ་འདྲས་ཅིག་ཐོག་ནས་ཉམས་ལེན་འགྲོ་ནས་ད་དེ་སྔ་མ་དེ་ཚང་མ་གི་ལག་ལེན་འདྲ་བོ་བྱེད་དགོས་ཡ། ད་ཕྱི་མ་དེ་ཚོ་ལག་ལེན་བྱེད་མ་བྱེད་འདྲ་མི་འདྲ་དེ་འདྲས་ཆགས་ཏེ་ཡོད་རེད་ཟེར་དེ་འདྲས་ཡོང་། ད་དགེ་སྦྱོང་གི་ཆོས་ལུགས། ཨོ་ད་དགེ་སྦྱོང་གི་ཆོས་ལུགས་ཟེར་ང་ཚོ་ནང་པོ་ཅིག་གོ་བསྡད་ཀྱི་རེད་བ། དགེ་སྦྱོང་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་དགེ་སྦྱོང་ཆེན་པོ་ཞུ་རེད་བ། ཤར་མ་ན། ཨོ་འདི་གི་ཆོས་ལུགས་དེ་ད་དེ་ག་འདྲས་ཅིག་རེད་ཟེར་དུས། ད་དེ་བྲམ་ཟེ་ཆོས་ལུགས་དང་དཔེ་ཡང་ལྡོག་ཕྱོགས་འདྲ་བོ་ཆགས། དེ་ནི་གཞོན་ནུ་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་འཚོ་བ་དེ་བསོད་སྙོམས་ལ་བརྟེན། དེ་ནས་ཚངས་སྤྱོད་ཀྱི་བརྟུལ་ཞུགས་དེ་གཙོ་བོ་བྱས་ནས་བཞུགས་ས་དེ་ནགས་ཁྲོད་རང་བཞུགས་ནས། ཨོ་དེ་འདྲས་ཀྱི་དབེན་པ་བསྟེན་ཏེ་དེ་འདྲས་ཀྱི་ཐོག་ནས་ཐར་པ་འཚོལ་མཁན་གྱི་ལུགས་ཤིག་ད་དེ་འདྲས་ཤིག་ད་དེ་ཡིན་དུས་ང་ཚོ་སྟོན་པ་ཞལ་བཞུགས་པའི་སྐབས་སུ་དེ་ནས་ད་སྟོན་པ་དང་ཅིག་མཉན་ཡོད་དུ་བ་ལ་འགྲན་ཟླ་འདྲ་བོ་བྱས་དེ་གི་ཉན་ཐོས་ཀྱི་དེ་ཡོད་རེད་བ། ད་ཕྱི་རོལ་པའི་སྟོན་པ། མུ་སྟེགས་ཀྱི་སྟོན་པ་དྲུག་ཟེར། ད་དེ་ཚོ་ཚང་མ་དགེ་སྦྱོང་ཆོས་ལུགས། འོ་ད་དེ་འདྲས་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་དེ་ནས་རྦད་དེ་དབེན་པ་བསྟེན། འཚོ་བ་བསོད་སྙོམས་ལ་བྱས། ཉི་མ་རེ་ཉི་མ་རེ། འོ་ད་དེ་འདྲས་བྱས་དེ་གི་དགེ་སྦྱོང་ཆོས་ལུགས་ཟེར་ཡ་དེ་རེད། དེ་རང་ཅག་གི་སྟོན་པ་ཡིན་ན་ཡང་ད་དེ་ཚོ་གི་བསྟན་པ་ལ་ཡང་དད་པ་སྐྱེས་ནས་དགེ་སྦྱོང་ཆོས་ལུགས་ཀྱི་རྗེས་སུ་འབྲངས་ནས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སོང་བ་དེ་འདྲས་ཅིག་ཆགས་སོང་རེད། དགེ་སྦྱོང་ཆོས་ལུགས་ཁོངས་གཏོགས་ཆགས་སོང་དུས། དེ་ནས་དགེ་སྦྱོང་དེ་ཚོ་དང་ཨ་ནི་བདག་ཅག་གི་སྟོན་པའི་བར་ལ་ཆོས་ལུགས་ཀྱི་ཐོག་ནས་འགལ་བ་འདྲ་བོ་ག་གེ་མ་བྱུང་བ་དེ་འདྲས་རེད་འདུག་ད་དེ་ཁོ་སྤྱོད་ཡུལ་གྱི་ཐོག་ནས་དེ་ནས་འགལ་བ་བྱུང་ནས་མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་བསྟན་ཟེར། མུ་སྟེགས་སྟོན་པ་དྲུག་ཚར་བཅད་པ་རེད་ཟེར་ཡ་དེ། དེ་ནས་སྟོན་པ་མཉན་ཡོད་ལ་ཕེབས་དུས་མཉན་ཡོད་ཀྱི་མི་ཚང་མས་སྟོན་པ་ལ་དད་པ་བྱས་ཡོང་དུས། ཨ་ནི་སྟོན་པ་དྲུག་གིས་ད་དེ་རྒྱལ་པོ་ཁབ་དེ་ཁྱེད་རང་གི་སྤྱོད་ཡུལ་རེད། ད་འདི་ང་ཚོ་གི་སྤྱོད་ཡུལ་རེད་ཟེར་ནས། ད་ང་ཚོ་གི་སྦྱིན་བདག་དེ་འཚོ་བ་བསོད་སྙོམས་ལ་བརྟེན་དགོས་རེད་བ། སྦྱིན་བདག་གི་དོན་དག་གི་ཅིག་རྩོད་པ་འདྲ་བོ་རེད་དོ། དེ་མ་གཏོགས་ལྟ་གྲུབ་ཀྱི་ཐོག་ནས་དམིགས་བསལ་གྱི་རྩོད་པ་ཆེ་བརྒྱབ་མྱོང་ཡོད་མ་རེད་ཟེར་གྱི་འདུག་དེ་ནས་ཆ་ལུགས་རེད། ལམ་ལུགས་རེད། དེ་ཚོ་སྤྱིའི་ཆ་ནས་གཅིག་པ་རེད། དེ་ནས་རང་ཅག་གི་སྟོན་པ་འདི་གི་ལྟ་གྲུབ་འདྲ་བོ་ཆགས་ནས། དེ་ནས་དགེ་སྦྱོང་གཞན་དག་ལས་ཐ་དད་དུ་གྱུར་ནས་ཤཱཀྱའི་དགེ་སྦྱོང་ཟེར་ཡ་དེ། ཤཱཀྱའི་དགེ་སྦྱོང་ཟེར་ཡ་དེ་བྱུང་སོང་རེད། ད་དེ་ནས་གཅེར་བུ་པ་ཟེར་ཡ་དེ། གཅེར་བུ་པ་ཟེར་ན་ང་ཚོ་ཁ་སྐད་འདྲ་བོ་བྱས་ན་དམར་རམ་འགྲོ་བསྡད་མཁན་དེ་འདྲས་ཅིག་རེད་བ། འོ་དེ་འདྲས་ཀྱི་དགེ་སྦྱོང་གི་ཆོས་ལུགས་དེ་ད་ཁུངས་འདྲ་བོ་བྱས་ན་དགེ་སྦྱོང་ཆོས་ལུགས་ཁོངས་གཏོགས་ཡིན་པ་བྱས། ད་ཁོང་ཚོ་དེ་འཚེ་བ་སྤོང་ཡ་ལ་འཚེ་བ་སྤོང་པའི་མཐར་ཐུག་པ་དེ་འདྲས་ཅིག་རེད། ད་རྦད་དེ་ག་གེ་ལ་ཅིག་གནོད་མི་སྐྱེལ་བ། དེ་ནས་དུག་ལོག་གོན་ན་ཡང་ད་དེ་དུག་ལོག་རྒྱུ་ཆ་དེ་ཚོ་ཚང་མ་ལ་དེ་ནས་ཉེས་པ་ཡོད་རེད། ད་དེ་ཚོ་ཁྱི་ཐག་ལ་སོགས་པ་བྱེད་ཡ་དང་འབུ་སྲིན་མང་པོ་བསད་འགྲོ་ཡ་ད་དེ་འདྲས་ཡོད་དུས་དེ་ཉེས་པ་ཆེན་པོ་རེད་ཟེར་ནས། དེ་ནས་དུག་ལོག་མ་གོན་པ་བྱས་ནས་གཅེར་བུར་བསྡད་དེ། དེ་འདྲས་ཐོག་ནས་དཀའ་ཐུབ་བྱས་བསྡད་པའི་གནས་ཚུལ་འདི་གཅེར་བུ་པ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ལ་རྗེས་སུ་ཁག་གཉིས་འདྲ་བོ་ཅིག་ཡོད་རེད་ཟེར་གྱི་འདུག་བ། ན་བཟའ་ཁྱོན་ནས་མི་གོན་མཁན་གཅིག་དང་། འོ་དེ་ནས་ཅིག་ན་བཟའ་གོན་མཁན་འདྲ་བོ་ཅིག་གཉིས་ཀྱི་ཐོག་ནས་ཡོང་བསྡད་ཀྱི་རེད་ཟེར་གྱི་འདུག་ད་དེ་ཇིན་གྱི་ཆོས་ལུགས་ཟེར་གྱི་རེད་བ། རྒྱ་གར་རང་གི་སྐད་ལ་དེང་སང་ཡིན་ན་ཇིན་གྱི་ཆོས་ལུགས་འདྲ་བོ་ལབ་བསྡད་ཀྱི་རེད། དེ་རྒྱ་སྐད་ནས་སླེབས་དུས་དེ་ནི་ཀྲི་ན་ཅའོ་ན་ཟེར་ལབ་འདུག་བ། འོ་དེ་རེད། ད་ཁོང་ཚོ་དཔེ་ལས་འབྲས་ལ་དཔེ་ཞིབ་ཆ་ཞེ་པོ་ཅིག་ཡོད་བསྡད་མཁན། ལས་འབྲས་ལ་བརྩི་སྲུང་བྱེད་མཁན་དེ་འདྲ་ཞིབ་ཆ་མེད་སོང་རེད། དེ་ནི་རབ་བྱུང་དེ་ཚོ་ད་བཤད་མ་དགོས་པ་རེད། ནི་ཁྱིམ་པ་དེ་ཚོ་ཡིན་ན་དེ་ནི་ཤ་ཁྱོན་ནས་ཟ་ཡག་ལུགས་སྲོལ་མེད་པ་རེད། ད་གཅེར་བུ་པའི་ཆོས་ལུགས་ཡིན་ན་རྩ་བ་ནས་ཤ་མི་ཟ་གི། འོ་དེ་ནས་རྦད་དེ་རྒྱུ་འབྲས་ལ་ཞིབ་ཆ་ཞེ་པོ་ཅིག་བརྩི་བསྡད་མཁན་དེ་འདྲ་རེད། ད་ཁོང་ཚོ་གི་གཅེར་བུ་དེ་ཚོ་མང་ཆེ་བ་གིས་དེ་ནས་ཚོང་དེ་མ་གཏོགས་ཅིག་གི་ཞིང་ལས་དང་འབྲོག་ལས་བྱེད་ཀྱི་མ་རེད་ཟེར་གི་འདུག་བ། ཞིང་འབྲོག་གཉིས་དེ་ཉེས་པ་ཆེན་པོ་འདྲ་ཞིག་རེད་ཟེར་ནས། ཐད་ཀར་སྲོག་གཅོད་དེ་འབྲེལ་བ་ཡོད་རེད། སྔོན་མ་ཡིན་ན་ཁོང་ཚོ་དེ་གཅེར་བུ་འདྲ་ཅིག་བྱས། དེ་ནས་ཕྱིས་སུ་ཡིན་ན་དེ་ནས་ཡང་ཁ་ཤས་ཅིག་གིས་དུག་ལོག་དཀར་པོ་ཅིག་གོན་ནས། འོ་དེ་འདྲས་གནས་བསྡད་ས། འོ་ད་དེ་འདྲས་ཅིག་རེད་འདུག་ཆོས་ལུགས་ད་འདི་གི་ཆོས་ལུགས་ཀྱི་སྟོན་པ་ད་ལོ་རྒྱུས་དངོས་སུ་གི་བྱུང་བའི་སྟོན་པ་དེ་དེ་རེད་འདུག་རྒྱལ་བ་དམ་པ་ཟེར་ཡ་དེ་རེད། ད་རྒྱལ་བ་དམ་པ་དེ་རང་ཅག་གི་སྟོན་པ་དང་སྤྱིའི་ཆ་ནས་དུས་མཉམ་འདྲ་བོ་ཡིན་མཁན། འོ་དེ་ཁོང་གི་འཁྲུངས་ཡུལ་དེ་ཡངས་པ་ཅན་བྱས། དེ་ནས་རྒྱལ་རིགས་ཡབ་དེ་ལས་སི་དཱར་ཐ་ཟེར། དེ་ནས་དོན་གྲུབ། ཡུམ་མ་ཏྲི་ས་ལ་ཟེར་གྱི་འདུག་བ། གསུམ་ཡང་མ་གི་སྲས་ལ་འཁྲུངས་པ་རེད། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གི་བཙུན་མོ་ལུས་འཕགས་མ་དང་ཁོང་ཚོ་གཉེན་ཚན་ཡིན་པ། དེ་ནས་ད་ལོ་20་གི་བདག་ཅག་གི་སྟོན་པ་ལས་ཡ་ཁོང་རྒན་པ་རེད་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ལོ་རྒྱུས་བཤད་ཡོང་དུས། དེ་ནས་ཁོང་གྲགས་སྦྱིན་མ་ཟེར་ཡ་ཅིག་ཆུང་མ་བླངས་ནས། དེ་ནས་བུ་མོ་ཅིག་སྐྱེས། དེ་ནས་ཁོང་སྟོང་གསུམ་ལ་དབང་ཞིག་ལུང་བསྟན་དེ་འདྲ་ཡོད་རེད་དེ། ད་དེ་ནས་ཁོང་དགུང་ལོ་30་ལ་དེ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་། དེ་ནས་ལོ་12་ཀྱི་རིང་ལ་ཕར་དཀའ་བ་སྤྱད་ནས་མཐར་གྱིས་དེ་ནས་རྒྱལ་བ་གི་གོ་འཕང་འོ་དེ་རྙེད་སོང་རེད་ཟེར། སྤྱིར་བཏང་མུ་སྟེགས་པའི་གི་སངས་རྒྱས་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་ཏོག་ཙམ་བཏང་གི་ཡོད་རེད། ཡིན་ན་དེ་བཏང་ཆེ་ཤོས་དེ་ནང་པ་རེད་བ། དེ་འདི་ནང་པ་སངས་རྒྱས་ཟེར་ཡ་དེ། ད་ཁོང་ཚོ་རྒྱལ་བ་ཟེར་ཡ་དེ་གོ་འཕང་བརྙེས་པ་རེད། ད་དེ་ཕྱིན་ཆད་ཁོང་གི་མཚན་ལ་ཡ་དེ་ནས་ཛི་ན་ཟེར་རྒྱལ་བ་དང་། དེ་ནས་མ་ཧཱ་བི་ར་ཟེར་དེ་ནས་དཔའ་བོ་ཆེན་པོ་དེ་འདྲས་ཀྱི་མཚན་དེ་འདྲས་གསོལ་བཞག་ཡོད་རེད། ད་གོང་དུ་ཞུས་པའི་ནང་བཞིན་ད་ཁོང་ཚོ་དཔེ་དེ་འཚེ་བ་སྤང་ཡག་གི་ལམ་ལ་མཐར་ཐུག་པ་ཆགས་སོང་བ་རེད། དེ་འདྲ་གི་འཚེ་བ་སྤོང་མཁན་འཇིག་རྟེན་ཐོག་གི་ཆོས་ལུགས་མེད་རེད། རྩྭའི་མྱུ་གུ་ཙམ་ཡང་དེ་འདྲས་མ་མཆོད་པ། ཨ་ནི་དཔེ་འདོད་པ་ཆུང་བ་མཐར་ཐུག་སོང་སྟེ་གོས་ངན་པ་ཙམ་ཡང་ཁོ་རེ་མ་གྱོན་པ། དེ་ནས་ད་སྲོག་མི་གཅོད་པ། རྫུན་མི་སྨྲ་བ། དེ་ནས་རྐུ་མི་བྱེད་པ། ཡོ་བྱད་མི་འཛིན་པ། དེ་ནས་བྱམས་པ་ལ་གནས་པ། དེ་ད་ཁོང་ཚོ་ཐ་ཚིག་ཆེན་པོ་ལྔ། འདོད་ཆུང་ཆོག་ཤེས་འདྲ་བོ་བྱས་བསྡད་རེད་པ། འོ་ད་ཐ་ཚིག་ཆེན་པོ་ལྔ་ཟེར་ཡ་དེ་འདྲས་ཁོང་ཚོ་བསྟན་པ་གི་དམ་ཚིག་འདྲ་བོ་ཟེར་བ་རེད། ང་ཚོ་རྩ་བཞི་ཕྱག་ལྔ་ཟེར་བ་ནང་བཞིན་གྱི་དེ་སྡོམ་ཁྲིམས་ཀྱི་རྨང་གཞི་བྱས་ནས། འོ་དེ་ནས་བསྟན་པ་སྤེལ་ནས་ཁོང་གིས་དེ་བསྟན་པ་དེ་འདྲ་སྤེལ་བ་རེད། ད་ཁོང་བསྡད་འགྲོ་ས་དེ་གྲོང་ཁྱེར་སྡིག་རོང་ཟེར་ཡ་དེ་ནས་བསྡད་པ་རེད་གསུངས་འདུག་ད་དེ་ནས་ཁོང་གི་རྗེས་སུ་འབྲང་བ་དེ་ཚོ་དེ་ནས་ཁོང་གི་གསུང་དེ་ཚོ་རྩ་བ་ཡན་ལག་ཉེ་བའི་ཡན་ལག་གསུམ་གྱི་ནང་ལ་བསྡུས་ནས། དེ་ནས་རང་གི་ལུང་ཐམས་ཅད་དེ་ནས་མར་བསྡུས་ནས་འདི་ག་ཟེར། དེ་ནས་འདི་ག་མར་ཟེར་ན་དེ་ནི་ཕྱོགས་ཀྱི་གོས་ཆེན། ཤ་ཐ་མར་ཟེར་ན་དེ་ནི་དཀར་པོའི་གོས་ཆེན་ཟེར། དེ་འདྲའི་ཅིག་ད་ན་བཟའ་ཡོད་པ་ཅིག་དང་ན་བཟའ་མེད་པ་གཉིས། འོ་ད་དེ་འདྲའི་འདྲ་བོ་གཉིས་ཡོད་སོང་པ་དེ་འདྲ་རེད་གསུང་གི་འདུག་ད་དེ་གཅེར་བུ་པ་ཁོ་རང་ཚོ་ལུང་དེ་ཚོ་གི་ནང་ལོགས་ལ་བྱས་པ་ཡིན་ན། ད་ལྟའི་གི་སྟོན་པ་འདི་ཙམ་མ་རེད་ཟེར། ང་ཚོ་ཡིན་ན་ཡང་ད་ལྟའི་སྟོན་པ་འདི་ཙམ་མ་རེད། དེ་ནི་སྔོན་མ་དེ་ནས་སངས་རྒྱས་རབས་བདུན་བྱུང་བ་རེད་ཟེར་ཡ་འདྲ་བོ། སངས་རྒྱས་བཞི་པ་ཡིན་ཟེར་ཡ་འདྲ་བོ་ཡོད་རེད་བ། དེ་ནང་བཞིན་ཁོ་ཚོ་ཡིན་ན་ཡང་དེ་ནི་བསྐལ་པ་འདི་ལ་ཡ་དེ་ནི་མུ་སྟེགས་ཆེས་ཆེན་པོ་ ཏི་ཀར་དེ་འདྲས་23བྱུང་བའི་དེ་རྗེས་མ་དེ་ད་ཁོང་རེད། བརྒྱ་པ་ཐམ་པ་འདི་རེད། དེ་འདྲས་ཀྱི་འགྲེལ་བཤད་རྒྱབ་སོང་། ད་ཡིག་ཆ་ཁ་ཤས་ནས་25པ་དེ་རེད་ཟེར་དེ་འདྲས་ཡོང་གི་འདུག་འོ་དེ་ཡིན་དུས་དང་པོ་སྟོན་པ་དེ་ཁོང་མ་རེད། ད་དེ་ཁོ་ཚོ་གི་མུ་སྟེགས་ཟེར་ཡ་དེ་ལ་ཁོ་རང་ཚོ་མུ་སྟེགས་ཟེར་བ་དེ་མུ་སྟེགས་ཀྱི་སྒྲ་བཤད་ལ་དེ་ནི་ང་ཚོ་བོད་ཀྱི་མཁས་པ་དེ་ཚོ་ཕྱིས་སུ་ལྟ་ངན་གྱི་མཐའ་ལ་སྟེགས་བྱ་བ་ཟེར་འདྲ། ལྟ་ངན་གྱི་མུ་ལ་སྟེགས་བྱ་བ་ཟེར་དེ་འདྲས་ཀྱི་ད་ངན་སྨྲས་བྱས་པ་རེད་བ། ཕྱིས་སུ་ང་ཚོ་གྲུབ་མཐའ་གི་ན་ཚ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་རེད་བ། དེ་ནས་རང་གི་དེ་ཞེ་པོ་ཅིག་ཡིན་ཟེར་དཔེ་གནམ་ལ་ཡར་རྒྱག་གཞན་གྱི་དེ་དཔེ་ངན་པ་འདྲ་ཅིག་མ་དམའ་འབེབས་བཏང་ཡག་གི་ལྟ་བ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་དུས་དེ་འདྲས་བཤད་རེད་མ་གཏོགས་གཅིག་གི་སྔ་མ་དེ་འདྲས་མ་རེད། ཅི་རེད་ཟེར་ན་ང་ཚོ་བོད་སྐད་ལ་བསྒྱུར་བཞག་པ་ཟེར་ན་རེད། བསྒྱུར་སྒྲིག་བྱས་བཞག་པ། དེ་ནས་བཙན་པོ་དུས་རབས་ཀྱི་སྒྲ་སྦྱོར་བར་གཉིས་སྒྲ་རྟོག་ཞིང་འགྲེང་བུ་ར་བ་དང་། དེ་ནས་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ། འོ་དེ་ཚོ་ནང་ལོགས་ལ་ཐར་པའི་མཚོ་འགྲམ་ལ་བརྟེན་པ། འོ་དེ་འདྲའི་དོན་བཟང་པོ་ཅིག་ལ་བྱས་བཞག་རེད་ཟེར། སྤྱིར་བོད་ཁོ་རང་ཚོ་ནང་གི་ཡང་ཁོང་ཚོ་དེ་བླ་མ་དེ་ཚོ་ལ་ཨ་ནི་མུ་སྟེགས་བཞི་པ་ཆེན་པོ་ཟེར་ད་དེ་འདྲས་འབོད་ཀྱི་ཡོད་རེད་ཟེར། ད་འདིའི་སྐོར་དེ་དེ་ནས་ད་ལྟ་ངས་འདི་ཞུ་དུས་ཡ་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་ཀྱི་ནང་ལོགས་ལ་དེ་གང་ལ་གང་འཚམ་ཅིག་འཁོད་བཞག་རེད། དེ་གི་ཚུལ་གནས་དུས་གནས་དུས་འདྲ་པོ་ཅིག་ཞུས་པ་རེད། འོ་ད་དེ་འདྲས་ཅིག་རེད། ད་ཁོ་ཚོ་དང་དེ་ནས། གཅེར་བུ་པའི་ཆོས་ལུགས་དང་གངས་རིན་པོ་ཆེ་འདི་ད་འབྲེལ་བ་ག་འདྲས་བྱུང་བ་རེད་ཟེར་ན། ད་ལྟ་ཁོ་ཚོ་གི་ལོ་རྒྱུས་བཤད་ཡོང་དུས་ད་སྟོན་པ་སྔ་མ་སྔ་མ་སྟོན་པ་དང་པོ་དེ་ལ་ཁྱུ་མཆོག་ཟེར་བ་ཡིན་ན་འདྲ་ཤྭ་བ་ན་ཐ་ཟེར་གི་ཡོད་རེད། ད་ཁོང་དེ་ནས་རྒྱ་གར་ནས་ཚུར་གངས་རིན་པོ་ཆེ་མཆོག་ལ་ཕེབས་ནས་དེ་ནས་གངས་ཏི་སེ་གི་སྒང་ལ་དེ་ནས་ཕེབས་ནས་དཔེར་ན་དཀའ་སྤྱད་དྲག་པོ་དེ་འདྲ་སྤྱད་ནས་བྱས་སོང་དུས་དེ་སྔོན་གྱི་ལས་དེ་ཚོ་ཐམས་ཅད་རིམ་པས་ཀྱིས་ཟད། དེ་ནས་ཁོང་གིས་དགེ་བ་བཅུ་གི་ཁྲིམས་དེ་ཚོ་ཅིག་སྲུང་ཡོང་དུས་དེ་འདྲ་གི་སྡོམ་པ་ཅིག་བཞེས་སོང་དུས་དེ་ནས་སྲོག་གཅོད་སྤངས་སོང་དུས་འབུ་སྲིན་ཕྲ་མོ་ཙམ་ལ་ཡང་དེ་འདྲའི་འཚེ་བ་སྤངས། དེ་ནས་ལུས་ངག་འགྱུར་བ་བཏང་རོ། ལུས་ངག་འགྱུར་བ་བཏང་སོང་དུས་ཕྱིས་འབྱུང་གི་ལས་ཐམས་ཅད་ཕར་བཀག་བཞག་རེད། ད་ང་ཚོ་ནང་པ་སངས་རྒྱས་ཆོས་ཡིན་ན་རེད། ཚང་མ་ལུས་ངག་ཡིད་གསུམ་གྱི་བྱ་བ་བསྒྱུར་བཅོས་བཏང་ཡ་དེ་རེད་པ། འོ་དེ་རེད། དེ་ཁོང་གིས་ད་བསྒྱུར་བཅོས་བཏང་ནས་དགེ་བའི་སྤྱོད་པ་དེ་ཚོ་བསྐྱངས། མི་དགེ་བའི་སྤྱོད་པ་དེ་ཚོ་སྤངས་སོང་དུས་ཕྱིས་འབྱུང་གི་ལས་ཐམས་ཅད་བཀག་སོང་རེད་པ། མི་དགེ་བའི་ལས་མ་བསགས་དུས་མི་དགེ་བའི་ལས་ཀྱི་རྣམ་སྨིན་ཡོང་ས་ཁོ་རེ་མེད་པ། འོ་དེ་འདི་ཉམས་ལེན་འདྲ་པོ་བྱས་སོང་བ་རེད། དེ་ནས་མཐར་ཁོང་གིས་གངས་ཏི་སེ་གི་ད་ལྟ་མདུན་དེ་ནས་ད་ལྟའི་ཆ་ནས་བཤད་ན། འོ་རྒྱང་གྲགས་དགོན་པའི་གི་ཕུ་ད་ལྟ་ང་ཚོ་སངས་རྒྱས་ཀྱི་བཞུགས་ཁྲི་ཟེར་སའི་གི་བྲག་ཅིག་ཡོད་རེད་པ། དེའི་གནས་སུ་དེ་ནས་ཐར་པ་གི་གོ་འཕང་ཐོབ་སོང་རེད་དེ་བཤད་དགོས་རེད། ཁོང་ཚོ་རིག་གཞུང་དེ་བྲག་རི་དེ་ལ་རྒྱ་གར་སྐད་དུ་དེ་ག་རེ་ལབ་དགོས་ཟེར་ན་ཨེ་ཏྲ་པ་ཏ་ཟེར་ལབ་དགོས་རེད། བྲག་རི་དེ་ལ་དེ་ནས་བྲག་གི་ཁྲི་རིམ་པ་བརྒྱད་བྱས་ཙང་ཡོད་དུས་དེ་ནས་ཨེ་ཏྲ་ཟེར་དེ་བརྒྱད་རེད་པ། འོ་དེ་པ་ཏ་ཟེར་ཡ་དེ་དེ་ནས་གནས་ཀྱི་དོན། འོ་གནས་ཀྱི་ཐོབ་པའི་མགོན་པོ་ཟེར་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་ད་སྔ་མོ་གི་དེ་བྱུང་རབས་བཤད་ཡོང་དུས། ད་དེ་ནས་ད་ལྟ་ཁོང་གི་བུ་ཆེ་བ་དེ་བྷ་ར་ཏ་ཟེར་ཡ་དེ་ད་ཚེ་རྡོར་རྒྱལ་སྲིད་དབང་བསྒྱུར་དུས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ནས་དེ་ནས་ད་སྙན་གྲགས་ཀྱི་ཐམས་ཅད་ཁྱབ་ནས་ད་རྒྱ་གར་རྒྱལ་ཁབ་ཁོ་རང་ལ་དེ་ནས་བྷ་ར་ཏ་མ་བྷ་ར་ཏ་ཟེར་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ཁོང་གི་བུ་དེ་རེད། ད་དེ་ནས་དེ་ཡང་མཚན་སྨད་ལ་དེ་ནས་རྒྱལ་སྲིད་སྤངས་ནས། འོ་ཁོང་གི་གཅུང་པོ་དེ་ནས་རྗེ་བཱ་ཧུ་བ་ལི་ཟེར་ཡ་དེ་དང་དེ་ནས་སྤུན་མཆེད་དེ་འདྲའི་19དང་མཉམ་དུ་ད་ཚང་མ་རབ་ཏུ་བྱུང་ཡང་གྲྭ་པ་བྱས་རེད་པ། དེ་ནས་དགེ་འདུན་གྱི་ཚོགས་མང་པོ་དང་བཅས་ཏེ་དེ་ནས་ང་ཚོ་གངས་དཀར་ཏི་སེ་ལ་ཕེབས་ནས་ད་དེ་ནང་ལ་དཀའ་ཐུབ་དང་དེ་ནས་དཔེ་ཚངས་སྤྱོད་ཀྱི་སྡོམ་པ་དེ་ཚོ་སྲུང་ནས་དེ་ནས་ཡང་དག་པའི་གི་ལམ་ལ་ཕེབས་སོང་རེད་ཟེར། དེ་ནས་དེ་གཅེར་བུ་པའི་གི་དེ་འདྲ་ཞུ་སྲོལ་ཡོད་རེད། ཡང་དེ་ནས་གཅེར་བུ་པའི་གི་སྟོན་པ་ད་མ་རིམ་པས་བརྩི་འོང་དུས་སྟོན་པ་20པ་དེ་མུ་ནི་ཙོ་རེ་ན་ཐ་ཟེར་ནོ། འོ་ད་ཁོང་གི་དུས་སུ་ཡིན་ན་དེ་ཁོང་གི་ད་རྗེས་འབྲང་གཅེར་བུ་པའི་ཆོས་བྱེད་མཁན་དེ་ནི་དགེ་འདུན་ཁྲི་ཚོ་མང་པོ་གངས་རིན་པོ་ཆེ་དང་མཚོ་མ་ཕམ་གྱི་གནས་སུ་དེ་ནི་སྒྲུབ་པ་ཉམས་ལེན་བྱས་ནས་དེ་ནི་ཐར་པ་མཐར་ཕྱིན་པ་བགྲོད་པ་རེད་ཟེར། དེ་འདྲས་ཀྱི་ཁོང་ཚོ་གཅེར་བུ་པ་ལ་དེ་འདྲས་ཀྱི་ཤོད་སྲོལ་ཡོད་རེད། འོ་དེ་ནས་ཁོང་ཚོ་གི་དེ་འདྲས་ཀྱི་ད་དུང་འགྲེལ་བཤད་རྒྱབ་ཡོང་དུས་དེ་ནས་སྲིན་པོ་ལང་ཀའི་གི་བདག་པོ་མགོན་པོ་བིང་། ར་ཝན་གྱི་དགྲ་རྒྱལ་པོ་ཝ་ལི་ཡ་ཟེར་ཡ་དེ་ཡང་ཁོ་རབ་ཏུ་བྱུང་ནས་དེ་ནས་གངས་རིན་པོ་ཆེ་གནས་དེ་ལ་དེ་ནས་དཀའ་སྤྱད་དྲག་པོ་བྱས་པ་དེ་འདྲས་ཀྱི་གཏམ་རྒྱུད་ཡང་ཁོ་ཚོ་བཤད་ཡ་ཡོད་རེད། དེ་ནས་མགོན་པོ་བིང་ཟེར་བ་རེད་པ། འོ་ད་དེ་ཡང་གནས་མཆོག་འདི་ན་བྱུང་ནས་དེ་ནས་ལ་ང་མཚོ་འགྲམ་ལ་དེ་ནས་དཀའ་ཐུབ་བྱས་པ་རེད་ཟེར། དེ་འདྲས་ཀྱི་ཡང་ཤོད་སྲོལ་འོ་དེ་འདྲས་ཡོད་རེད་ཟེར། ད་མཚོ་གི་མིང་ལ་དེ་ནས་ར་ཝན་མཚོ་ཟེར་ཡ་འདྲ། དེ་ནས་སྲིན་པོ་གི་མཚོ་རེད་ཟེར། དེ་འདྲས་ཀྱི་ཁོ་ཚོ་ཡང་བཤད་སྲོལ་འོ་ད་དེ་འདྲས་འདྲ་བོ་ཆགས། ད་མདོར་ཚུལ་གྱིས་འགྲེལ་ཡོང་པ་ཡིན་ན་དེ་ནས་གངས་རིན་པོ་ཆེ་འདི་གངས་ཏི་སེ་མཚོ་མ་ཕམ་དེ་དེ་ནས་ད་གཅེར་བུ་པ་རྒྱན་གྱི་སྟོན་པ་དང་རྗེས་འབྲང་ཐམས་ཅད་ཀྱི་ད་ཐར་པ་ཡང་དག་པའི་སྒྲུབ་པའི་གི་གནས་མཆོག་སུ་འོ་ད་དེ་འདྲས་ཅིག་བརྩི་དེ་ཡང་ཡོད་བསྡད་པ་དེ་འདྲས་ཅིག་དེ་ནས་ཕྱིས་སུ་རྗེས་འཇུག་དེ་ཚོ་ཀྱང་ད་དེ་ནས་སྔོན་གྱི་ད་སྟོན་པ་དེ་ནས་རྗེས་འཇུག་ད་དེ་འདྲས་མང་པོ་ཅིག་གི་དེ་ནང་ལ་དེ་ནས་གནས་ཡིན་དུས་ཕྱི་རབས་དེ་ཚོ་འདི་མཐོང་ཐོས་དྲན་རེག་བྱུང་བ་ཙམ་གྱིས་ཀྱང་དེ་ནས་སྔོན་གྱི་རྗེ་སྟོན་པ་འོ་ད་དེ་ཚོ་གི་བྱིན་རླབས་འཇུག་པ། ཚེ་འདི་ལ་བདེ་ཞིང་སྐྱིད་པ་དེ་ནས་བསམ་དོན་དེ་ཚོ་འགྲུབ་པ། དེ་ནས་ད་ཕྱི་མ་ཡིན་ན་ཡང་ཐར་པ་ཐོབ་པའི་རྒྱུ་རུ་འགྲོ་གི་རེད་ཟེར། དེ་ལ་ད་ཡིད་ཆེས་བརྟན་པོ་འོ་ད་དེ་འདྲས་བྱེད་སྲོལ་འོ་ད་དེ་འདྲས་ཅིག་ཆགས་བསྡད་པ། དེ་ནས་ཡིན་དུས་ད་ད་ལྟའི་ཆ་ནས་བྱས་ན་ཡང་དེ་ནས་ད་གཅེར་བུ་པ་གི་ཆོས་ལུགས་པ་དེ་ཚོ་ཡིན་ན་ཡང་ད་རྦད་དེ་གངས་རིན་པོ་ཆེ་དང་མཚོ་མ་ཕམ་མཇལ་བ་ལ་དེ་ནས་ད་རྒྱུན་མ་ཆད་པ་དེ་ནས་ད་ཡོང་དང་ཡོང་བཞིན་པ། ད་དེང་སང་ང་ཚོ་ཚང་མས་ཀྱི་ད་མཐོང་ཆོས་དངོས་ཟེར་བ་རྒྱ་གར་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་པ་དེ་ཚོ་ཁག་ཅིག་དེ་ནས་མུ་སྟེགས་དབང་ཕྱུག་པའི་གི་ད་རྗེས་འབྲང་པ། འོ་དེང་སང་ཧིན་དུ་ཆོས་ལུགས་ཟེར་གི་རེད་པ། འོ་འདི་གི་རྗེས་འབྲང་པ་ཡིན་པ། དེ་ནས་ཁ་ཅིག་གཅེར་བུ་པའི་གི་རྗེས་འབྲང་ཡིན་པ། འོ་ད་དེ་འདྲས་རེད། དེ་འདྲས་ཡིན་དུས་དེ་ནས་ཁ་ཤས་ཀྱིས་དེ་དབང་ཕྱུག་གི་སྐུ་དེ་འདྲས་ཡར་གངས་རིན་པོ་ཆེ་སྐུ་མདུན་ལ་སྐྱེལ་བཞག་གི་འདུག་བ། ཡི་གེ་ད་ལྟ་ང་ཚོ་གསེར་ཐང་13་ལ་དེ་འདྲས་ལ་ཡང་དབང་ཕྱུག་སྐུ་ཆུང་ཆུང་དེ་འདྲས་སྐྱེལ་བཞག་གི་འདུག་བ། འོ་ད་དེ་འདྲས་རེད། དེ་ཡིན་དུས་ད་འདི་ཚོ་ཁོ་གནས་ཆོས་ཆེན་པོ་ཡིན་སོང་དུས་ད་གཅེར་བུ་པ་དེ་འདྲས་ཀྱི་ད་ཉམས་ལེན་པ་དེ་འདྲས་མང་པོ་ཅིག་བྱུང་མྱོང་བསྡད་པ་དེ་ཤོད་མ་དགོས་པ་རེད། ད་ཡིན་ན་ཁོ་ལོ་རྒྱུས་ཞིབ་ཕྲ་ང་ཚོ་མཇལ་མ་མྱོང་དུས་ད་འདི་ནས་ས་བཅད་ཙམ་ཅིག་མ་གཏོགས་དེ་ནས་འོ་དེ་འདྲས་ཞིག་ཞུ་ཐུབ་ཀྱི་ཡོད་མ་རེད། ད་ཡིན་དུས་གནས་ཡིག་ཚང་མའི་ནང་ལ་དེ་ཡོང་གི་ཡོད་རེད། ད་ལྟ་ཇིན་གྱི་ཆོས་ལུགས་དང་མུ་སྟེགས་ཀྱི་ཆོས་ལུགས་དང་བོན་གྱི་ཆོས་ལུགས་དང་ནང་པ་དང་ཚང་མ་གི་དད་པ་བྱེད་ས་རེད་ཟེར་དུས་ཇིན་ཟེར་ཡ་དེ་ད་དེང་སང་རྒྱ་གར་ལ་ཁྱབ་ཆེན་པོ་ཞེ་པོ་རེད། དེ་གི་སྤྱིར་བཏང་གི་ཁོང་རྣམ་པའི་གི་ཇིན་སྒྲུབ་དེ་ཚོ་སྐུ་དེ་ཚོ་ཧུབ་ཏེ་ཁ་ལ་ཅིག་མཇལ་ཡོང་ན་དེ་ནས་སྟོན་པ་གི་སྐུ་རེད་བསམ་བསམ་འདྲ་ཅིག་དེ་ནས་ཁོང་གི་དེ་ལ་ཡང་ཅིག་ཉན་ཐོས་གཉིས་དང་མཉམ་དུ་ཡོད་པའི་སྐུ་དེ་འདྲ་མཇལ་ཡོང་ན་དེ་ནས་སྟོན་པ་སངས་རྒྱས་ཀྱི་སྐུ་ལ་དེ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་གི་སྐུ་རེད་བསམ་པ་དེ་འདྲ་ཡང་མཇལ་ཡོད་རེད་གསུངས་འདུག་རྒྱ་གར་གྱི་དེ་འདྲའི་གྲོང་ཁྱེར་གྱི་གནའ་དེ་འདྲའི་དང་དུས་དེ་འདྲའི་ལ་འོ་དེ་འདྲའི་བཞེངས་བཞག་རེད། དེ་གོས་དཀར་ཅན་དེ་ཚོ་དེ་ནས་ན་བཟའ་དཀར་པོ་ཡོད་པ། དེ་ནས་སྟོན་པའི་སྐུ་འདྲ་བ་ལ་དེ་ནས་ན་བཟའ་དཀར་པོ་བཞེས་ཏེ་འོ་དེ་འདྲའི་ཡོང་གི་འདུག་བ། ད་ང་ཚོ་ཁ་ཅིག་གིས་དེ་ཡང་བལྟས་བལྟས་ཏེ་འཁྲུག་འགྲོ་ཡོད་ས་རེད། འོ་དེ་འདྲའི་འཁྲུག་པ་དེ་འདྲ་བྱུང་ཡོད་ས་རེད། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། དེ་ནས་འདི་གི་གཅེར་བུ་པའི་གི་སྟོན་པའི་གི་དབུ་གི་གཙུག་ཏོར་དང་བདག་ཅག་གི་སྟོན་པ་གི་དབུ་གི་གཙུག་ཏོར་གཉིས་བསྡུར་བ་ཡིན་ན། བདག་ཅག་གི་སྟོན་པའི་གི་གཙུག་ཏོར་འདིར་ཡ་ཙོག་ཙོག་འདྲ་ཅིག་ཡོད་རེད། འདི་གི་གཙུག་ཏོར་དེ་ཅིག་མར་ཅིག་སྤུངས་བཞག་པའི་བཟོ་འདྲ་ཅིག་ཙོག་ཙོག་ཞེ་དྲག་ཅིག་མེད་པ། འོ་ད་དེ་འདྲས་ཀྱི་ཁྱད་པར་ཡོད་རེད་ཟེར། དེ་ནས་ལྷག་པར་དུ་འདི་ཕྱག་གཉིས་མཉམ་བཞག་བྱས་ཏེ་རེད་བ། དེ་ཡིན་དུས་འོད་དཔག་མེད་ཀྱི་སྐུ་དང་ནོར་ནས་དེ་ནས་ས་སྐྱ་ལ་ཅིག་དེ་འདྲས་སླེབས་བཞག་འདུག་འོ་ད་དེ་འདྲས་ནོར་སོང་བ་དེ་འདྲས་ཡོད་རེད་གསུངས་ནོ། དེ་ས་སྐྱ་ལ་སླེབས་བཞག་གསུངས་པ་ནང་བཞིན་རེད། དེ་ནས་ད་ལྟ་ང་ཚོ་གངས་རིན་པོ་ཆེ་གི་ནུབ་ཕྱོགས་སྔོན་མ་ཡིན་ན་གཉན་པོ་རི་རྫོང་། ད་ལྟ་ཡིན་ན་ཆོས་སྐུ་དགོན་པ་ཞུ་རེད་བ། དེ་ནས་ཆོས་སྐུ་དགོན། འོ་དེ་ཆོས་སྐུ་འོད་དཔག་མེད་ཀྱི་སྐུ་ཡིན་པ། དེ་ནས་གར་ཞ་འོ་མའི་མཚོ་ལས་དེ་ནས་འཁྲུངས་བསྡད་པ་ཡིན་པ། དེ་ནས་རྣལ་འབྱོར་པ་ཅིག་གིས་ཚུར་གདན་དྲངས་ཡོང་པ། ད་དེ་འདྲས་ཀྱི་ལོ་རྒྱུས་དེ་གསུངས་བསྡད་ཀྱི་ཡོད་རེད་བ། དེ་ནས་ཆོས་སྐུ་འོད་དཔག་མེད་ཀྱི་སྐུ་རེད་ཟེར་ཏེ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ན་དེ་སྐུ་གི་དེ་གི་ད་བཟོ་ལྟ་འདྲ་བོ་དེ་ལྟ་ཡོང་པ་ཡིན་ན། དེ་ནས་འོད་དཔག་མེད་ཀྱི་སྐུ་མིན་པ། དེ་ནས་གཅེར་བུ་པ་གི་སྟོན་པ་རྒྱལ་བ་དམ་པ་སྐུ་ཡིན་པས། འོ་དེ་ཚོར་སྣང་འདྲ་བོ་དེ་ཡོང་གི་འདུག་བ། འོ་ད་དེ་འདྲས་རེད། ད་དེ་འདུག་སེ་ཅིག་རེད་ཟེར་ཞུས་པ་ཡིན་ན། དེ་ནས་ཡང་ང་ཚོ་འོ་ད་དེ་སྔ་མོ་ནས་རྩ་ཆེན་པོ་རེད། དེ་འདྲས་ཟེར་ཉན་གྱི་མ་རེད་ཟེར་གི་རེད་བ། ཡིན་ན་དེང་སང་གནའ་རྫས་རྟོག་ཞིབ་པའི་དེ་ཚོ་སྔ་ས་ནས་འོ་དེ་ལབ་ཡོད་རེད། ཕྱི་རྒྱལ་བ་དེ་འདྲས་ཀྱིས་དེ་ནང་པའི་སྐུ་རེད་མི་འདུག་གཅེར་བུ་པ་གི་སྟོན་པ་སྐུ་རེད་ཤག་ཟེར་ལབ་གི་ཡོད་རེད། དེ་ནས་ང་ཚོ་བོད་ལྗོངས་ཀྱི་ད་ལྟ་གནའ་རྫས་རྟོག་ཞིབ་པ། གནའ་རྫས་བརྟག་དཔྱད་པ། ཁོང་རྣམ་པ་གིས་དེ་ངོས་འཛིན་གནང་གི་ཡོད་རེད། ན་ང་ཚོ་མང་ཚོགས་ཀྱིས་ཧ་གོ་གི་ཡོད་མ་རེད། ད་དེ་ཚོ་སྐུ་བརྙན་དེ་སླེབས་ཡ་དེ། དེ་ནས་ད་གནས་འདི་ལ་གཅེར་བུ་པ་དེ་ཚོ་དཔེ་སྒྲུབ་གནས་རྩ་ཆེན་བརྩི་ཡོང་དུས། དེ་ནས་ཁོང་ཚོ་སྟོན་པའི་སྐུ་དེ་འདྲ་ཡིན་ན་གནས་འདི་ལ་ཡ་གདན་འདྲེན་ཞུས་ནས་བཞུགས་སུ་གསོལ་ནས། འོ་ད་འདི་འདྲས་དང་ཡང་འབྲེལ་བ་ཡོད་པ་ཅིག་རེད་བསམ་གི་འདུག་ད་དེ་ངས་དེ་ནས་ཟུར་ཙམ་ཅིག་ཞུས་རེད། ཡིན་དང་མིན་དེ་གཙོས་དེ་སོ་སོ་གིས་དེ་ནས་དཔྱད་པ་བཏང་དགོས་ཡ། འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་གི་ནང་ལོགས་ལ། དེ་ནས་ཁོང་ཐོག་མ་གི་དེའི་ནང་ལོགས་ཁོང་ས་སྐྱ་ནས་དེ་ནས་ལྷོ་ངོས་བརྒྱུད། དེ་ནས་རྨ་བྱ་བརྒྱུད་ནས་དེ་ནས་ཕར་དྲང་སྲོང་ཡུལ་ལ་ཕར་རིམ་པས་ཕྱིན་པ་ཡིན། དེ་དེའི་བྱང་ངོས་ལ་དེ་ནས་གྲུབ་ཐོབ་གཅེར་བུ་རྣམས་ཀྱི་རྒྱལ་ས་ཆེན་པོ་ལ་དུ་རྒྱལ་གྱི་ཤེར་བྱ་བ་གྲགས་ཆེན་དེ་ན་འདུག་སྟེ་དེ་འདྲ་གསུངས་འདུག་དེ་ཡིན་དུས་དེ་ནས་གཅེར་བུ་དེ་ཚོ་གི་སྒྲུབ་གནས་ཅིག་ཆགས་ཀྱི་ཡོད་ས་རེད། སྔོན་མ་ཡིན་ན་དེ་ནས་མང་པོ་ཅིག་ཕེབས་ཡོད་ས་རེད། དེ་ནང་ལ་འོ་ཐོག་ནས་གྲོང་དུ་སླེབས་ཡོང་དུས་རི་སྐྱ། དེ་ནས་ཐལ་བ་ཆུ་རེ་བ་ཅིག་འདུག་ད་དེ་འདྲས་གསུངས་བཞག་འདུག་དེ་ཡིན་དུས་སྔོན་མ་རྒྱ་གར་གྱི་གཅེར་བུ་པ་དེ་འདྲས་ཀྱི་དེ་ན་ཡང་སྒྲུབ་གནས་ཡོང་ཡོད་ས་རེད། ད་དེ་ང་ཚོ་ནང་པ་གི་ངོས་ནས་བྱས་ན་འདི་ལ་དུ་རྒྱལ་གྱི་ཤེར་དེ་འཁོར་ལོ་བདེ་མཆོག་གི་གནས་ཡིན། དེ་ནས་རྗེ་བཙུན་རིན་པོ་ཆེ། དེ་ནས་སྟོང་དྲུག་གི་བསྟན་པའི་མངའ་བདག་རྒྱལ་བ་རྒོད་ཚང་པ་ལ་སོགས་པ། དེ་ནས་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་མང་པོ་ཅིག་བཞུགས་པའི་གི་གནས་འོ་དེ་ཆགས་ཏེ་ཡོད་རེད་པ། འོ་ད་དེ་འདྲས་འདྲ་ཅིག་རེད། དེ་ནས་གཅེར་བུ་པ་དང་འབྲེལ་བ་ཡོད་པ་ད་ངས་ཧ་གོ་བ་ད་དེ་འདྲས་ཅིག་ཞུས་པ་ཡིན། ད་གཅེར་བུ་པ་དེ་ད་དེ་འཚེ་བ་སྤངས་པའི་མཐར་ཐུག་པ་རེད། དེ་ཡིན་དུས་དེ་ནས་དེང་སང་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་ད་མུ་སྟེགས་པ་ཅིག་ཡོད་རེད་པ། བྲམ་ཟེ་རང་གི་ཆོས་ལུགས་འཛིན་བསྡད་མཁན་དང་དབང་ཕྱུག་པ་ཟེར་བ་རེད། དེ་ནས་དེ་འཚེ་བ་ཆོས་སུ་སྨྲ་བ་རེད་པ། དེ་ཚོ་ནི་འཚེ་བ་ཆོས་སུ་སྨྲ་བའི་མཐར་ཐུག་པ་རེད། ད་དེ་ནས་གཅེར་བུ་པ་དེ་ད་འཚེ་བ་སྤངས་པའི་གི་མཐར་ཐུག་པ་རེད། དེ་ནས་ནང་པ་སངས་རྒྱས་དེ་དེ་གཉིས་ཀ་གི་མཐའ་ལ་མ་ལྷུང་བ་དཀྱིལ་དེ་ནས་འོ་དེ་འགྲོ་གི་ཡོད་རེད། ནང་པ་སངས་རྒྱས་དེ་སྤྱིར་བཏང་འཚེ་བ་སྤངས་པ་རེད་དེ། གཅེར་བུ་པ་དང་བསྡུར་ན་ཡངས་པའི་མཐར་ཐུག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། གཅེར་བུ་པའི་གི་དུག་ལོག་ཡང་གོན་གི་ཡོད་མ་རེད་པ། དཔེ་འདོད་ཆུང་ཆོག་ཤེས་ཞེ་པོ་ཅིག་བྱས་བསྡད་ཀྱི་རེད་པ། ཡིན་ན་ཁོ་ལྟ་བ་འདྲ་གི་ཆ་ནས་དེ་ཡོང་གི་ཡོད་མ་རེད། དཔེ་ཡང་མཐའ་འདྲ་བོ་ཅིག་ལྷུང་སོང་ན་དེ་ཡོང་གི་ཡོད་མ་རེད། བདག་ཅག་གི་སྟོན་པ་གི་མཐའ་གཉིས་སུ་མ་ལྷུང་བ་ཟེར་ཡ་གི་ད་དེ་ལྟ་བ་སྒོམ་པ་སྤྱོད་པ་འཚོ་བ་གོམས་གཤིས་ཚང་མ་དེ་མཐའ་གཉིས་སུ་མ་ལྷུང་བ་བྱ་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་གི་ཐོག་ནས་བྱས་ཡོང་དུས་དེ་ནང་པ་དེ་ད་དབུ་མ་འདྲ་བོ་ཆགས་བསྡད་ཡོད་རེད། དེ་རེད། ད་དེ་ཚོ་ཚང་མ་དགེ་སྦྱོང་གི་ཆོས་ལུགས་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། འོ་དེ་གི་ཆ་ནས་བདག་ཅག་གི་སྟོན་པ་དང་དེ་ཚོ་ལམ་ལུགས་འདྲ་བོ་དེ་གཅིག་པ་རེད། ད་འདི་ཚོ་ལ་ཡང་དེ་ཡོད་རེད། དེ་ནས་རབ་ཏུ་བྱུང་བ། དེ་ནས་ཕྱི་རོལ་པ་ད་ལྟ་དབང་ཕྱུག་གི་དེ་ཚོ་ལ་ཡིན་ན་ཡང་ཐོག་མར་རབ་ཏུ་བྱུང་བ་དེ་འདྲས་འདུག་བ། དེ་ནས་ཁོང་ཚོ་ལ་ཡང་དགེ་སློང་ཟེར་ཡ་འདྲ་བོ། དགེ་སྦྱོང་ཟེར་ཡ་འདྲ་བོ་དེ་སྐད་ཆ་དེ་ཡོད་རེད། དེ་ནས་དེ་ཕྱི་རོལ་པ་ལ་ཡོད་པ་ནང་བཞིན་དེ་ནས་ནང་པ་ལ་ཡོད་དེ་རེད་པ། འོ་རབ་ཏུ་ བྱུང་བ། དེ་ནས་དགེ་སློང་ཟེར་ཡ་འདྲ་བོ། དགེ་སྦྱོང་ཟེར་ཡ་འདྲ་བོ། དྲང་སྲོང་ཟེར་ཡ་འདྲ་བོ། འོ་ད་དེ་ཕྱི་རོལ་པའི་དེ་ཚོ་ལ་ད་ག་རང་ཡོད་རེད་པ། ད་གི་གོང་ནས་བྱུང་སོང་བ། དེ་ནས་སྟོན་པ་དེ་ཚོ་པའི་དགེ་འདུན་མང་པོ་ཅིག་ཁྲིད་སོང་བ་རེད། ཨ་ནི་གངས་རིན་པོ་ཆེ་ལ་སྒྲུབ་པ་བརྒྱབ་པ་རེད་ཟེར་དུས་ཁོ་ཚོ་ཡང་དེ་དགེ་བ་ལ་འདུན་བསྟེན་མཁན་རྐྱང་རྐྱང་རེད་པ། དེ་ཚོ་ལ་ཡང་དགེ་འདུན་གྱི་ཐ་སྙད་དེ་ཞུ་གི་ཡོད་པ། འོ་དེ་འདྲས་རེད། དེ་ནས་ཁོ་ཚོ་ཡང་རིག་གཞུང་རྙིང་པའི་ནང་ལ་བལྟས་པ་ན་རིགས་ཤེས་ཀྱི་གཏམ་རྒྱུད་ནང་ལ་ཡང་བསླབ་པའི་གཞི་ལྔ་དེ་ཚོ་ཡང་ཡོང་གི་ཡོད་རེད། དེ་ནས་དགེ་སྦྱོང་གི་ཐ་སྙད་ཡང་ཡོང་གི་ཡོད་རེད། དེ་ནས་འཚེ་བ་སྤངས་པའི་སྐོར་དེ་ཚོ་ཡང་ཡོང་གི་ཡོད་རེད། དེ་ནས་ལས་འབྲས་ཀྱི་རྣམ་གཞག་ཚེ་སྔ་ཕྱི་དེ་ཚོ་དེ་ནས་སྔ་ས་ནས་ཡོང་གི་འདུག་བ། བདག་ཅག་གི་སྟོན་པའི་གོང་ནས་ཡོང་གི་འདུག་བ། དེ་བདག་ཅག་གི་སྟོན་པ་གིས་དེ་ཚོ་རྣམ་གཞག་དེ་ཚོར་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་དེ་ལ་གནས་ལུགས་ཡོད་པ་གཟིགས་ནས་དེ་ནས་ཁོང་གིས་ཡང་ཉམས་སུ་བླངས། དེ་ནས་བདག་ཅག་གི་སྟོན་པ་གི་རྣམ་དཔྱོད་དེ་ཁོ་གནས་ལུགས་ཀྱི་རྗེས་སུ་འབྲང་མཁན་ཅིག་རེད་པ། དེ་ནས་ཁོང་གིས་རྡོ་རྗེ་གདན་ལ་དེ་ནས་མངོན་པར་རྫོགས་པར་སངས་རྒྱས་ཟེར་དུས་དེ་ནས་བདེན་བཞི་གི་གནས་ལུགས་དེ་རྦད་དེ་ཁོང་དུ་ཆུད་ནས་ཀུན་ཉོན་འཁོར་བའི་གི་རྒྱུ་འབྲས་དང་རྣམ་བྱང་མྱང་འདས་ཀྱི་རྒྱུ་འབྲས་དེ་རྦད་དེ་ཐུགས་སུ་ཆུད་མངོན་དུ་གྱུར། འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་ཡང་འདི་བསྐོར་ཡོང་རེད་པ། དེ་ཚོ་ཚང་མ་ཡང་གནས་ལུགས་ཀྱི་ཆ་ནས་འོ་འབྲེལ་ཡོང་གི། ཧུབ་དེ་ཁ་ལ་བལྟས་ན་ཅིག་རྒྱ་གར་གྱི་གནའ་བོ་གི་ལྟ་གྲུབ་དེ་འདྲ་མང་པོ་ཅིག་དང་འབྲེལ་བསྡད་མཁན། ལྷག་པར་དུ་དགེ་སྦྱོང་ཆོས་ལུགས་དང་འབྲེལ་བསྡད་པ་ཅིག་ལ་དེ་ནས་མ་ཞིབ་ཆ་བྱས་ཏེ་དམིགས་བསལ་གྱི་དེ་ནས་ལྟ་གྲུབ། འོ་ད་དེ་འདྲས་ཆགས་སོང་རེད་པ། འོ་དེ་རེད། བདེན་པ་བཞི་གི་རྣམ་གཞག་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འཕགས་ལམ་ཡན་ལག་བརྒྱད། འོ་ད་དེ་ཚོ་གི་ཐོག་ནས་དེ་ནས་ཕྱི་རོལ་པའི་གི་དགེ་སྦྱོང་ནས་ཁྱད་དུ་འཕགས་སོང་རེད། ད་འཕགས་ལམ་ཡན་ལག་བརྒྱད་དེ་ང་ཚོ་མངོན་གྱུར་འདྲ་བོ་ཅིག་དང་དེ་དམིགས་བསལ་གྱི་ལག་ལེན་མ་ཐོབ་ན་ཅིག་སྤྱིར་བཏང་གི་ཅིག་རབ་ཏུ་བྱུང་བ་ཙམ་དང་ཚངས་པར་སྤྱོད་པ་ཙམ་དང་ཅིག་དེ་དགེ་སྒྲུབ་བྱས་པ་ཙམ་གྱིས་ནང་པའི་ཁྱད་ཆོས་དེ་རྩ་བ་ནས་ཆགས་ཀྱི་མེད་པ་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་འདུག་ནང་པའི་ཁྱད་ཆོས་དེ་འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་དེ་ཕྱི་རོལ་པའི་གི་ད་མུ་སྟེགས་པ་དེ་བཤད་མ་དགོས་པ་བྱས། ད་ལྟ་བྲམ་ཟེ་ལ་སོགས་དབང་ཕྱུག་ལ་སོགས་པ་དེ་བཤད་མ་དགོས་པ་བྱས། ཕྱི་རོལ་པའི་དགེ་སྦྱོང་གི་ཆོས་ལུགས་ཧུབ་དེ་ཁ་བལྟས་ན་ནང་པ་དང་འདྲ་བོ་གྲྭ་ཆས་བསྣམས་བསྡད་མཁན། ཆོས་གོས་གྱོན་བསྡད་མཁན། མགོ་རིལ་རིལ་བྱས་བསྡད་མཁན་ཡིན་པ་ཅིག་ལ་དེ་ནས་དེ་ལ་ཡང་ཁྱད་པར་དུ་འཕགས་པའི་གི་ད་ལྟ་སྤྱོད་ཀྱི་ཉམས་ལེན་དེ་འཕགས་ལམ་ཡན་ལག་བརྒྱད་ཟེར་དེ་རེད། ད་དེ་ང་ཚོ་ནང་པ་ལ་དད་པ་བྱེད་མཁན་ཡིན་པའི་ངོས་ནས་དེ་དམིགས་བསལ་གྱི་དེ་ཁྱད་ཆོས་དེ་ཤེས་ཐུབ་སོང་ན། དེ་ཉམས་ལེན་བྱེད་ཐུབ་སོང་ན། དེ་ནས་སོ་སོ་ངོ་མ་ནང་པ་ངོ་མ་དེ་ཆགས་ཐུབ་ཀྱི་ཡོད་རེད། ད་དེ་མིང་ཙམ་ཅིག་མ་གཏོགས་ན་དེ་ནས་རྩ་བ་ནས་ཁ་ཕྱོགས་ཤེས་ཀྱི་མ་རེད། ཁ་ཕྱོགས་མ་ཤེས་ན་ད་ནང་པ་ལ་དགའ་བ་ཙམ་དང་ནང་པ་ལ་དད་པ་ཙམ། ནང་པ་ལ་མོས་པ་ཡོད་པ་ཙམ་དང་ནང་པ་ལ་རྗེས་སུ་ཡི་རང་བྱེད་པ་ཙམ་ཅིག་མ་གཏོགས་དེ་ནས་ནང་པ་དངོས་དེ་རྩ་བ་ནས་འགྲོ་གི་ཡོད་མ་རེད། དེ་ཁོ་སྐྱབས་འགྲོ་གི་ཆ་རྐྱེན་འདྲ་བོ་དེ་མ་ཚང་བ་རེད་པ། དེ་དུས་ད་ལྟ་ཕྱི་རོལ་པ་དེ་ལྟ་བ་གི་ཆ་ནས་དེ་ནས་པའི་ནང་པ་དང་པའི་རྗེས་ལུས་ཆེན་པོ་ཞིག་ཐེབས་སོང་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཁྱད་པར་འཕགས་བསྟོད་ནང་ལོགས་ལ་བལྟས་པ་ཡིན་ནའང་འདྲ། དེ་མིན་གྱི་རྣམ་གཞག་དེ་འདྲ་གཞན་དག་ནང་ལོགས་བལྟས་པ་ཡིན་ན་ད་སྤྱོད་པ་གི་ཆ་ནས་བཤད་ན་དཔེ་འཚེ་བ་སྤངས་པའི་མཐར་ཐུག་པ་རེད་དེ། དེ་ནས་ལྟ་བ་གི་ཐོག་ནས་དཔེ་དེ་ཡང་ནང་པའི་གི་ལྟ་བ་དེ་གི་རྩིས་འདྲ་བོ་ཡ་ལྗིད་འདྲ་བོ་ཅིག་རྩ་བ་ནས་མ་ཟིན་ནས། འོ་ད་དེ་འདྲས་ཀྱི་དཀའ་ངལ་འོ་དེ་འཕྲད་བསྡད་ཡོད་རེད། དེ་དུས་ཁོ་དམན་པ་འདྲ་བོ་དེ་ཆགས་དགོས་ཡ་འོ་དེ་རེད། དེ་འདྲས་ཀྱི་ཡང་ཅིག་འདྲ་བའི་ཆ་ཅིག་ཡོད་པ་ལ་རྩ་བ་ནས་ད་འདྲ་བ་ཡིན་ན་དངོས་མ་རེད་བ། དེ་ང་ཚོ་འདྲ་བ་ཡོད་ཙང་གང་གཅིག་པ་རེད་ཤག་ཁོ་དེ་ཅིག་ཕྱི་རོལ་པའི་གི་ལུགས་རེད་ཤག་འོ་དེ་ག་ནས་ཅིག་ཁྱེར་ཡོང་པ་རེད་ཤག་ཟེར་འདྲས་ལབ་བསྡད་ཀྱི་ཡོད་རེད། དེང་སང་ཁ་ཤས་ཀྱིས་ཡང་ནང་པ་ལ་མི་དགའ་བ་དེ་ཚོ་དབྱེ་མཚམས་འདྲ་བོ་ཧ་མ་གོ་བ་བྱས། རིག་གནས་ཀྱི་རྒྱབ་ལྗོངས་དེ་ཚོ་ཧ་མ་གོ་བ་བྱས། འོ་དེ་འདྲས་བྱས་སོང་དུས་མར་ས་ལ་བབས་ཐུབ་ཀྱི་ཡོད་མ་རེད་པ། རང་གི་ལྟ་ཚུལ་ཙམ་ཅིག་དང་དགའ་ཕྱོགས་ཙམ་ཅིག་དང་རང་གི་ད་རྣམ་དཔྱོད་ཀྱི་ཚད་དེ་གཞན་ལ་ཕར་ཚད་བརྒྱབ་བཞག་པ་རེད་མ་གཏོགས་ཅིག་དངོས་པོ་གནས་ལུགས་དང་རིག་གནས་ཀྱི་རྒྱབ་ལྗོངས་དང་སྤྱི་ཚོགས་ཀྱི་འཕེལ་རིམ་དང་ཆོས་ལུགས་ཀྱི་འབྱུང་ཁུངས་དང་ཨ་ནི་དེ་ཚོ་གི་མར་ཡུལ་དུས་མཐུན་པའི་གི་ཐོག་གི་འཕེལ་རྒྱས་ག་འདྲས་ག་འདྲས་ཕྱིན་ཡོད་མེད་དེ་བསམ་བློ་མ་ཤེས་དུས་དེ་ཨུ་ཚུགས་རང་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན།